ཚོ་སྐུ་ཁམས་བཟང་། ད་ལྟ་Voice of America ཨ་རི་རླུང་འཕྲིན་ཁང་གི་གཟའ་ལྷག་པའི་དགོང་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་རྒྱ་གར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དབར་མཇལ་འཕྲད་བྱུང་ཡོད་པའི་སྐོར། ཨ་རིའི་གྲོང་ཁྱེར་གཉིས་ནང་མེ་མདའ་བརྒྱབ་སྟེ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་བའི་སྐོར། ད་དུང་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཚོགས་ཆེན་འཚོགས་པ་སོགས་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ཉེ་ཆར་རྒྱ་གར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་མཇལ་འཕྲད་གནང་ཡོད་པ་དང་། གྲོས་ཚོགས་ཀྱི་སྐུ་ཚབ་རྣམ་པས་རྡ་རམ་ས་ལར་ཉིན་གཉིས་རིང་ཕེབས་པའི་སྐབས་ཨ་རིའི་གཞུང་གིས་རོགས་རམ་མུ་མཐུད་གནང་རྒྱུ་ཡིན་ཅེས་གསུངས་པའི་སྐོར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་Democracy Partnership འམ་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོས་དབུས་འཐུས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་ཡོད་པ་དག་གིས། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་དང་རྒྱུན་ལས། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་བཅས་པ་རིམ་པས་མཇལ་འཕྲད་ཀྱིས་བོད་མིའི་དམངས་གཙོའི་འཕེལ་རིམ་ཐད་བཀའ་བསྡུར་གྱིས་མུ་མཐུད་རྒྱབ་སྐྱོར་གང་ཡོང་གནང་རྒྱུའི་ཞལ་བཞེས་གནང་བཞིན་འདུག། དེ་ཡང་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་David Price ལགས་ཀྱིས། ཁོང་རྣམས་རྒྱལ་བའི་ཕོ་བྲང་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་ལྷན་རྒྱས་མཇལ་མིའི་ཞལ་ཆད་ཕྱིར་ཕེབས་ནས་གསར་འགོད་པའི་བཅར་འདྲིར་དང་ལེན་གནང་སྐབས། And we've been on a trip just now to Timor-Leste and to Indonesia, but this is the high point of the trip in many ways. ང་ཚོ་ད་ལྟ་ཨིསྟ་ཏི་མོར་དང་ཨིན་ཌོ་ནེ་ཤི་ཡའི་སྐོར་སྐྱོད་ཚར་ནས་འདིར་སླེབས་པ་ཡིན་ལ། ང་ཚོའི་སྐོར་སྐྱོད་ཀྱི་ལས་རིམ་དེའི་ཆེས་དམིགས་བསལ་གྱི་གནད་དོན་དེ་ནི་བཞུགས་སྒར་དུ་བཅར་རྒྱུ་དེ་ཡིན། གང་ལ་ཞེ་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྤྱི་དང་བྱེ་བྲག་ཨ་རིའི་མི་སེར་ཚོས་ཧ་ཅང་ཆེ་མཐོང་དང་གུས་བརྩི་ཞུ་སའི་སྐྱེས་ཆེན་ཞིག་རེད་ལ། མགོན་པོ་གང་ཉིད་ནས་འཛམ་གླིང་སྤྱི་ལ་ཕན་པའི་རླབས་ཆེན་གྱི་མཛད་པ་སྐྱོང་གནང་མཛད་བཞིན་ཡོད་པ་མ་ཟད། མགོན་པོ་གང་ཉིད་ནས་བཙན་བྱོལ་ནང་དམངས་གཙོའི་གཞུང་ཅིག་ཆེད་འཛུགས་ཡང་གནང་ཡོད་སྟབས། ང་ཚོས་དེར་གང་ཡོང་གི་རྒྱབ་སྐྱོར་དང་མཐུན་འགྱུར་ཞུ་བར་བཅར་བ་ཡིན་ཞེས་གསུངས་གནང་སོང་། So we want to support that and be of any assistance that we can. གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པར་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དགོངས་གཞི་བཞེས་ཡོད་པ་དག་གི་སྐོར་ཞིབ་ཕྲ་ངོ་སྤྲོད་དང་འབྲེལ། Our hope also, you see, entirely, mainly depend on American support. བོད་དང་ཨ་རི་བཅས་པའི་གནད་དོན་ཐད་དགོངས་ཚུལ་བརྗེ་ལེན་གནང་འདུག་ལ། གྲོས་ཚོགས་ཀྱི་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་མཉམ་རོགས་སྐུ་ཞབས་Van Buchanan ལགས་ཀྱིས། Our goal is to build our friendship and our partnership that we've built up over a lot of years to take it to another level. But we're all going to come together to make a difference moving forward. ང་ཚོས་ལོ་མང་རིང་ཕན་ཚུན་མཛའ་འབྲེལ་གྱི་མཉམ་ལས་བྱ་བཞིན་ཡོད་པའི་ལས་དོན་དག་གོང་འཕེལ་གཏོང་ཆེད་བཅར་བ་ཡིན་ལ། ད་ལན་ང་ཚོ་དེར་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་གསུམ་རེ་ཡོད་པའི་ཚོགས་ཆུང་ཅིག་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་མཇལ་འཕྲད་ཞུ་ཐུབ་པ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞེ་དྲག་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་དགོངས་གཞི་དག་རྟོགས་ཆེད་ང་ཚོས་མུ་མཐུད་གྲོས་ཚོགས་ཀྱི་ཆ་ཤས་ཕྲ་མོ་ཞིག་བསྐོངས་ནས་མཉམ་འབྲེལ་གྱི་ལས་དོན་ཐད་མདུན་སྐྱོད་ཡོང་སླད་ཞབས་འདེགས་ཞུ་རྒྱུར་དགའ་ཚོར་དཔག་མེད་འདུག་ཅེས་ཀྱང་གསུངས་གནང་སོང་། ཁོང་རྣམས་རྒྱལ་བའི་ཕོ་བྲང་ནང་གི་མཛད་འཆར་གྲུབ་རྗེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནས་གཟིགས་དང་འབྲེལ་གཟིགས་སྐོར་ལ་ཕེབས་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་ཁོང་རྣམ་པའི་འཚམས་གཟིགས་དང་འབྲེལ་བའི་སྐོར་འདི་ལྟར་ཞིག་གསུངས་གནང་སོང་། ན་ནིང་ལོ་ང་ཕྱི་ཟླ་11ལ་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་ཁོ་རང་ཚོ་Democratic Partnership ཟེར་གྱི་ཡོད་རེད་བ། མང་གཙོ་མཉམ་འབྲེལ་ཚོགས་ཆུང་ཞེས་བྱས་ཨ་རི་གི་གྲོས་ཚོགས་ནང་གཞུང་འབྲེལ་ཚོགས་ཆུང་རང་རེད། འདི་གི་ཚོགས་གཙོ་David Price བྱས་པ་རེད། བཙན་བྱོལ་ལ་ང་ཚོས་མང་གཙོ་ལམ་ལུགས་ག་འདྲ་ལག་བསྟར་བྱེད་ཀྱི་ཡོད་མེད། ༸གོང་ས་མཆོག་དགོངས་པ་གཞིར་བཟུང་ད་ལྟ་ལོ་60ནང་ལ་ཀ་བ་གསུམ་གཙོས་པའི་ཨ་ནི་ཚགས་ཚུད་པོ་ག་འདྲ་ཡོད་མེད་ཞུས་ཡོང་དུས་ཁོ་རང་ཧ་ལས་པའི་དོ་སྣང་ཆེན་པོ་དང་ཐུགས་སྣང་ཆེན་པོ་གནང་སོང་། འདི་ནས་ད་ལན་ཁོ་རང་ཚོ་གྲོས་ཚོགས་གསར་པ་ཕེབས་པའི་སྐབས་ལ་ཁོ་རང་གི་ཕྱག་རོགས་Mister Buchanan སྤྱི་མཐུན་ཚོགས་པ་ནས་རེད་བ། ཁོ་རང་ད་ང་ཚོ་རྡ་རམ་ས་ལ་ཅིག་ཕེབས་ཐུབ་ན་ཡག་པོ་འདུག་བྱས་ཡོང་དུས་ཁོ་རང་ལ་ཁོ་རང་ཚོ་སྐར་མ་གཅིག་འགོར་མ་སོང་ཟེར། ད་ཡིན་གཅིག་མིན་གཅིག་ཕེབས་དགོས་རེད་ཞེས་བྱས། ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་སོང་། འདི་སོང་ཙང་ནི་ང་རང་ཚོ་ཡིན་ནའི་ཡང་ད་ཁོ་རང་ཚོ་གཞུང་འབྲེལ་རང་ཐོག་ནས་མང་གཙོ་རྒྱལ་ཁབ་དང་མང་གཙོ་ལམ་ལུགས་ལ་ལག་འབྲེལ་ཟེར་ནས་མཉམ་འབྲེལ་ཕྱག་ལས་གནང་མཁན་ཡིན་དུས་སྐབས་ལ་གཞུང་འབྲེལ་ཐོག་ནས་རང་དེ་ཆིབས་བསྒྱུར་གནང་བ་དེ་ལ་ང་རང་ཚོ་ཁ་སོ་བོ་རེ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཞེས་གསུངས་པ་དེ་ཐུགས་རྗེ་གནང་ཞུ་ཡིན་ལགས། ཉེ་ཆར་མཇལ་ཁ་ཞུ་མཁན་རྒྱ་གར་བ་དོན་གཉེར་ཅན་ཚོར་༸གོང་ས་མཆོག་གིས་རྒྱ་གར་གྱི་འཚེ་བ་མེད་པའི་རིག་གཞུང་ནི་དེང་སང་གི་འཛམ་གླིང་ནང་དགོས་མཁོ་ཆགས་ཡོད་ཅེས་ལམ་སྟོན་གནང་འདུག། We do not follow fate. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་མཇལ་ཁ་ཞུ་མཁན་གྱི་རྒྱ་གར་བ་ཚོ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་རྗེས་འབྲང་པ་ཚོར་དད་པ་དང་ཡིད་ཆེས་ཀྱི་སྒོ་ནས་ཆོས་ཉན་རྒྱུའི་ཚབ་ཏུ་ཞིབ་འཇུག་དང་བརྟག་དཔྱད་ཞིབ་ཚགས་བྱེད་དགོས་གསུངས་ཡོད་པར་བརྟེན། ནང་པའི་བསམ་བློ་གཏོང་སྟངས་ནི་ཚན་རིག་དང་མཐུན་པོ་ཞེ་དྲག་ཡོད། དེ་ནི་རྒྱ་གར་གྱི་རིག་གཞུང་ཞིག་རེད་ཅེས་གསུངས་འདུག། So that I really feel they're very relevant to today's world. ༸གོང་ས་མཆོག་གིས་དཔྱད་སྒོམ་དང་འཇོག་སྒོམ། སྙིང་རྗེ། ད་དུང་ལོ་ངོ་3000་ལྷག་སོང་བའི་རྒྱ་གར་གྱི་འཚེ་བ་མེད་པ་ནི། དེང་སང་གི་དཀའ་ངལ་ཆེ་བའི་འཛམ་གླིང་ནང་ཕན་ཐོགས་ཆེན་པོ་དང་གལ་ཆེན་པོ་ཞེ་དྲག་ཆགས་ཡོད་ཅེས་བཀའ་གནང་འདུག། རྡ་རམ་ས་ལར་རྒྱ་སྟེང་ནས་ཡུལ་སྐོར་སྤྲོ་འཆམ་པ་དང་གནས་མཇལ་བ་མང་པོ་ཡོང་གི་ཡོད། མཇལ་ཁ་ཞུས་པའི་རྗེས་ལ། རྒྱ་གར་བ་ར་ཝི་ཀུ་མར་གྱིས། To hear him kind of choose us to spend so much time with us. མཇལ་ཁ་ཐོབ་པར་སྐལ་བ་བཟང་པོ་བརྩིས་པ་དང་། ༸གོང་ས་མཆོག་ནི་ཤེས་བྱའི་བང་མཛོད་ངོ་མཚར་ཅན་ཡིན་པས། ཁོང་གིས་ཆོས་དང་རྒྱ་གར་གྱི་གནའ་བོའི་ལེགས་བཤད། དངོས་ཁམས་ཚན་རིག་སྐོར་གསུངས་སོང་། As a student, he could probably sense that I require, you know, some sort of peace. མན་ཆེས་ཊར་གྱི་སློབ་ཕྲུག་བུད་མེད་མ་ལི་ཀ་ཀུ་མར་གྱིས། ༸གོང་ས་མཆོག་གིས་སྤྱན་གྱིས་གཟིགས་ནས་བཀའ་མོལ་ཞུ་རྒྱུ་བྱུང་བ་ནི་རྙེད་དཀའ་བའི་གོ་སྐབས་ཤིག་ཡིན་ཙང་། སྤྱན་གྱིས་གཟིགས་དུས་ངའི་སེམས་གཏིང་ལ་ཚོར་སོང་། ༸གོང་ས་མཆོག་གིས་བཀའ་སློབ་གནང་སའི་ཡུལ་གྱི་གནས་སྟངས་དང་ཕན་ཐོགས་ཡོད་མེད་ལ་དཔག་པའི་གསུང་གི་ཡོད་ཙང་། ང་རང་སློབ་ཕྲུག་ཡིན་ཙང་ཞི་བདེའི་བསླབ་བྱ་དེ་ཕན་གྱི་རེད་དགོངས་ནས་གསུངས་པ་ཡིན་ས་རེད། ང་རང་༸གོང་ས་མཆོག་མཇལ་རྒྱུ་བྱུང་བར་བསོད་ནམས་ཆེན་པོ་བརྩི་གི་ཡོད་ཅེས་བརྗོད་འདུག། གཟའ་མཇུག་ཏུ་ཨ་རིའི་གྲོང་ཁྱེར་གཉིས་ནང་མེ་མདའ་བརྒྱབ་སྟེ་མི་བསད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་བའི་རྗེས་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་མི་རིགས་དབྱེ་འབྱེད་དང་མི་རིགས་དཀར་པོའི་རིང་ལུགས་ཀྱི་ལྟ་སྤྱོད་ལ་སྐྱོན་བརྗོད་གནང་ཡོད་ཀྱང་། ཕྱོགས་འགལ་ཚོགས་པའི་འཐུས་མི་ཁག་ཅིག་གིས་སྲིད་འཛིན་གྱིས་རྒྱལ་ཁབ་ནང་མི་རིགས་དང་ཕྱི་མིའི་གནད་དོན་ལ་སྡང་བའི་ལྟ་ཚུལ་སྐུལ་སློང་བྱེད་ཀྱི་ཡོད་པར་སྐྱོན་འཛུགས་བྱས་པའི་སྐོར་གྱི་གནས་ཚུལ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་སྲིད་འཛིན་ཕོ་བྲང་ནས་རྒྱལ་ཡོངས་མང་ཚོགས་ལ་ཉེ་ཆར་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེ་གཉིས་ཀྱི་ནང་ལ་མི་མང་སྡེབ་གསོད་ཀྱི་དོན་རྐྱེན་འདི་གཉིས་སྐོར་ལ་རྒྱལ་ཡོངས་གཏམ་བཤད་འདི་གནང་ཡོད་པ་རེད། My fellow Americans, this morning, ཨ་མི་རི་ཀ་རྒྱལ་ཡོངས་ཀྱི་མི་མང་ཚོ། ད་རེས་ང་ཚོའི་རྒྱལ་ཁབ་འདིའི་ཐོག་ལ་དངངས་འཚབ་དང་འཇིགས་སྐྲག་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད། སྲིད་འཛིན་ཌོ་ནལ་ཊམ་གྱི་གཏམ་བཤད་འདིའི་ནང་ལ་ཉེ་ཆར་མེ་མདའི་དྲག་ཟིང་གི་གནས་ཚུལ་འདི་དག་ལ་བརྟེན་ནས་སེམས་ཁམས་འཕྲོད་བསྟེན་གྱི་གནད་དོན་དང་དྲག་རྩུབ་ཅན་གྱི་བརྙན་པར་གྱི་རྩིས་རིག་གི་ཐོག་ལ་དོགས་ཟོན་བྱེད་དགོས་པའི་ཉེན་བརྡ་ཞིག་བཏང་པ་ལས། མེ་མདའ་ཚོད་འཛིན་བྱེད་རྒྱུའི་སྲིད་ཇུས་གསར་པ་གང་ཡང་བཏོན་གནང་མེད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་དེང་སྐབས་ཉེ་བའི་ལོ་ཤས་ཀྱི་དུས་རིང་ལ་རྒྱལ་ཁབ་ཀྱི་ནང་ལ་འཁོན་འཁྲུག་གི་རྒྱུ་རྐྱེན་དང་འབྲེལ་བའི་འགྱུར་འགྲོས་གསར་པ་དེ་དག་གི་སྐོར་ལ་ཡང་གླེང་སློང་གནང་ཡོད་པ་རེད། In one voice, our nation must condemn racism. ང་ཚོས་བློ་གཅིག་མགྲིན་གཅིག་གི་ཐོག་ནས་མི་རིགས་དབྱེ་འབྱེད་ཀྱི་རིང་ལུགས་དང་། རང་ལུགས་རྨོངས་ཞེན་དང་དེ་རིང་མི་རིགས་དཀར་པོ་ཕྱོགས་འཛིན་གྱི་ལྟ་བར་ཁ་གཏད་སྐྱོན་བརྗོད་བྱེད་དགོས། གནོད་སེམས་ཅན་གྱི་ལྟ་བ་ངན་པ་དེར་ཕམ་ཉེས་གཏོང་དགོས། སྡང་ཟུག་འཁོན་འཛིན་གྱིས་མིའི་སེམས་དང་བླ་སྲོག་རྩ་གཏོར་གཏོང་གི་རེད། The soul. ད་རེས་ཉེ་ཆར་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེ་གཉིས་ཀྱི་ནང་ལ་མེ་མདའ་དང་འབྲེལ་བའི་མི་གསོད་ཀྱི་གནས་ཚུལ་ཚབས་ཆེ་དེ་དག་བྱུང་བའི་རྗེས་སུ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས། སྲིད་འཛིན་ཊམ་དང་ཁོང་གིས་འུད་སྒྲོག་བྱས་པའི་གཏམ་བཤད་བྱེད་ཚུལ་འདི་དག་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། གཏམ་བཤད་དེ་དག་ལ་མཇུག་འབྲས་ངན་པ་ཡོང་གི་ཡོད་ཅེས་གསུངས་ཡོད་པ་རེད། ཊེག་སཱས་མངའ་སྡེ་ནས་ཡིན་པའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་བེ་ཏོ་ཨོ་རོག་གིས། ཉེ་ལམ་སྲིད་འཛིན་ཊམ་གྱིས་ཕྱི་མི་གཞིས་སྡོད་པར་སྡང་ཟུག་བྱེད་པའི་སྐྱོན་བརྗོད་བྱེད་ཚུལ་འདི་དག་གིས། རྒྱལ་ཁབ་ཀྱི་ནང་ལ་མི་མཐུན་པའི་འགལ་ཟླ་དང་དཀྲུག་རྐྱེན་བཟོས་ཡོད་པའི་སྐྱོན་འཛུགས་གནང་སྟེ། མི་རིགས་དབྱེ་འབྱེད་དང་། སྡང་སེམས། འཇིགས་སྣང་སློང་རྐྱེན་གྱི་གནས་ཚུལ་འདི་དག་མཚམས་འཇོག་བྱེད་དགོས་ཅེས་གསུངས་ཡོད་པ་རེད། And seeing it in the highest positions of power and public trust. དེ་བཞིན་ཨེལ་ཕ་སོ་གི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཝེ་རོ་ནི་ཀ་ཨེས་ཁོ་བར་གྱིས། འདུ་ཤེས་ཅན་གྱི་སྲིད་དོན་གྱི་ཁོར་ཡུག་ངན་པ་འདི་དག་ལ་བརྟེན་ནས། རྒྱལ་ཁབ་ཀྱི་ནང་ལ་ཟིང་འཁྲུག་སློང་རྐྱེན་ཞིག་ཏུ་གྱུར་ཡོད་ཅེས་གསུངས་ནས། མི་རིགས་དབྱེ་འབྱེད་དང་རང་ལུགས་རྨོངས་ཞེན། སྡང་འཛིན་འཁོན་སེམས་འདི་དག་ལ་མཇུག་འབྲས་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། To dehumanizing our fellow human beings. རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་སུ་ཤ་མ་སྭ་རཱཇ་སྙིང་རྩ་འགག་ནས་འདས་གྲོངས་སོང་འདུག། སྲིད་བློན་མོ་དིས་མཚོན་རྒྱ་གར་གྱི་དབུ་ཁྲིད་ཚོས་ཁོང་ལ་མྱ་ངན་ཞུས་ཡོད་པ་མ་ཟད། ཁོང་ནི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱ་གར་གྱི་འགོ་ཁྲིད་ཞིག་ཡིན་པས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་ཐུགས་སྨོན་དང་འབྲེལ། ནང་མིར་ཐུགས་གསོ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་དམ་པ་ཁོང་གི་ནང་མིར་ཐུགས་གསོ་གནང་འདུག། རྒྱ་གར་གཞུང་གིས་ཇམ་མུ་དང་ཀ་ཤི་མིར་མངའ་སྡེར་རྩ་ཁྲིམས་ལོགས་སུ་ཡོད་པའི་རང་སྐྱོང་གི་གནས་བབ་ཡོད་པ་དེ་ཕྱིར་བསྡུ་གནང་རྒྱུའི་གྲོས་འཆར་འཁྱེར་ནས། གྲོས་ཚོགས་སུ་རྒྱབ་སྐྱོར་ཐོབ་ཡོད་པ་དང་། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་དོན་370་ཕྱིར་བསྡུ་བྱས་པ་ནས་བཟུང་། དབུས་གཞུང་གི་སྟངས་འཛིན་འོག་ལ་དྭགས་ལོགས་སུ་གནས་རྒྱུ་ཡིན་པར། རྒྱ་གར་གྱི་གྲོས་ཚོགས་ནང་ལ་དྭགས་ཀྱི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱི་གཏམ་བཤད་ལ་བསྔགས་བརྗོད་བྱེད་མཁན་མང་པོ་བྱུང་འདུག། གནས་ཚུལ་དེའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཀ་ཤི་མིར་འདི་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་རྒྱ་གར་དང་། དེ་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་དབར་ལ་འཁོན་འཁྲུག་གི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གནས་ཡོད་ཀྱང་། ཉེ་ཆར་ཕྱི་ཟླ་7པའི་ཚེས་5འི་ཉིན་མོ་རྒྱ་གར་གཞུང་གིས་རྩ་ཁྲིམས་ཀྱི་དོན་ཚན་37པ་ཕྱིར་བསྡུ་གནང་སྟེ། ཀ་ཤི་མིར་མངའ་ཁུལ་དེ་རྒྱ་གར་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་མངའ་ཁུལ་ཞིག་ཏུ་བསྒྱུར་རྒྱུའི་གསལ་བསྒྲགས་གནང་བ་འདི་ཡིས། འབྱུང་འགྱུར་ལོ་མང་གི་རིང་ལ་མངའ་ཁུལ་འདིའི་ཆབ་སྲིད་དང་སྤྱི་ཚོགས་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པ་རེད། རྒྱ་གར་གྱི་ནང་སྲིད་བློན་ཆེན་སྐུ་ཞབས་ཨ་མིད་ཤཱ་གིས་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་དེ་གནང་གསལ། अनुच्छेद370के खंड3द्वारा प्रदत्त शक्तियों का प्रयोग करते हुए। རྒྱ་གར་གྱི་གྲོས་ཚོགས་ཀྱི་འབོད་སྐུལ་ལྟར། རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་37པའི་ནང་ཚན་གསུམ་པའི་དབང་ཚད་ཀྱི་ཐོག་ནས། རྒྱ་གར་གྱི་སྲིད་འཛིན་གྱིས་གསལ་བསྒྲགས་འདི་ལ་མཚན་རྟགས་བཀོད་པའི་ཉིན་མོ་དེ་ནས་བཟུང་། རྩ་ཁྲིམས་ཀྱི་དོན་ཚན་37པའི་ནང་ཚན་དང་པོ་དེ་མ་གཏོགས། དེ་མིན་ཚང་མ་ཕྱིར་བསྡུ་བྱ་རྒྱུ་ཡིན། རྒྱ་གར་གཞུང་གིས་རེས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་དེ་གནང་རྒྱུའི་སྔ་ནུབ་ཏུ། ཀ་ཤི་མིར་གྱི་ནང་ལ་བདེ་སྲུང་དམག་མི་1000ལྷག་ཙམ་ཞིག་འགྲེམས་འཛུགས་གནང་བ་དང་། མི་མང་གི་འགྲུལ་བཞུད་དང་གློག་འཕྲིན་དྲ་ལམ་ཁག་བཀག་སྡོམ་གནང་སྟེ། ཀ་ཤི་མིར་གྱི་རྒྱལ་སའི་གྲོང་ཁྱེར་ཤི་རི་ན་གར་གྱི་ནང་ལ་དུས་ཡུན་ངེས་མེད་ཀྱི་རིང་ལ་བདེ་འཇགས་ཀྱི་དམ་དྲག་རིམ་པ་ཞིག་བྱེད་རྒྱུའི་བཀའ་ཁྱབ་གནང་ཡོད་པ་རེད། ཀ་ཤི་མིར་གྱི་ཡུལ་སྐོར་བ་འདི་ཡིས་བརྗོད་དོན། रात का ही ये कन्फ्यूजन बना हुआ है, पहले तो नेट बंद हो गया। མདང་དགོང་ནས་བཟུང་ཨིན་ཊར་ནེཊ་དྲ་རྒྱ་བཀག་པ་དང་ལག་ཐོགས་ཁ་པར་གྱི་འབྲེལ་བ་བཅད་པའི་རྐྱེན་གྱིས། རང་གི་ནང་མི་ཚོ་ལ་འབྲེལ་བ་བྱེད་མ་ཐུབ་ཙང་། ཁོང་ཚོ་སེམས་ཁྲལ་བྱེད་ཀྱི་ཡོད་ཀྱི་རེད། ཉེ་ཆར་གཟའ་པ་སངས་ཉིན་མོ་རྒྱ་གར་གཞུང་གིས་པ་ཀི་སི་ཐན་གྱི་རྒྱབ་སྐྱོར་བྱེད་པའི་དྲག་འཐབ་པ་ཁག་གིས་ཧིན་རྡུ་གནས་སྐོར་བ་ཚོའི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་འཆར་གཞི་ཡོད་ལུགས་ཀྱི་གསལ་བསྒྲགས་གནང་བ་ནས་བཟུང་། གནས་སྐོར་བ་དང་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོ་ཞིག་ཀ་ཤི་མིར་ནས་ཕྱིར་འདོན་བྱེད་ཐབས་བྱེད་བཞིན་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་ཡིས་ཧིན་རྡུ་རྒྱལ་ཞེན་ཚོགས་པས་རྒྱུན་རིང་ནས་ཀ་ཤི་མིར་མངའ་ཁུལ་དེ་རྒྱལ་ཁབ་སྤྱི་ཡོངས་ཀྱི་མངའ་ཁོངས་སུ་གཅིག་སྒྲིལ་བྱེད་རྒྱུའི་དོན་དུ། དམིགས་བསལ་རང་སྐྱོང་གི་གནས་བབ་དེ་ཕྱིར་བསྡུ་གནང་རྒྱུའི་དམིགས་ཡུལ་གྱི་རྩ་དོན་ཞིག་དམ་འཛིན་གནང་ཡོད་པ་རེད། བི་ཇེ་པི་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ད་རེས་རྒྱ་གར་གཞུང་གི་ཐག་གཅོད་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། More news from Kashmir. The once peaceful mountain state now ཕྱི་ལོ་1947གྱི་ལོ་ལ་རྒྱ་གར་གླིང་ཕྲན་དེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ། རྒྱལ་ཁབ་གཉིས་སུ་ཁ་བྲལ་ཕྱིན་པའི་སྐབས་དེར། ཕྱོགས་འགའ་ཞིག་གིས་ཇམ་མུ་ཀ་ཤི་མིར་འདི་ཁ་ཆེའི་མི་རིགས་ཀྱི་མི་འབོར་ཆེ་བའི་མངའ་ཁུལ་གཞན་ཁག་དང་འདྲ་མཚུངས་པ་ཀི་སི་ཐན་གྱི་ཕྱོགས་སུ་ཟླ་སྒྲིལ་བྱེད་པའི་རེ་བ་བྱས་ཡོད་ཀྱང་། སྐབས་དེར་ཇམ་མུ་ཀ་ཤི་མིར་རྒྱལ་ཕྲན་དེའི་རྒྱལ་པོ་ཧ་རི་མཆོག་གིས་རྒྱ་གར་དང་གཅིག་སྒྲིལ་བྱེད་རྒྱུའི་གདམ་ག་བྱས་ཡོད་ཀྱང་། དེའི་རྗེས་སུ་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་མངའ་ཁུལ་འདིའི་དོན་དུ་དམག་འཁྲུག་བྱུང་བའི་མཇུག་འབྲས་ལ། མངའ་ཁུལ་འདི་རྒྱ་གར་དང་པ་ཀི་སི་ཐན་གྱི་དབང་སྒྱུར་འོག་ཡོད་པས། མངའ་ཁུལ་ཕྱོགས་གཉིས་སུ་དབྱེ་འབྱེད་བྱས་པ་ནས་བཟུང་། དེང་སྐབས་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་འཁོན་འཛིན་འཐབ་རྩོད་ཀྱི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གནས་མུས་ཡིན་པ་རེད། དེའི་བར་ན་རྒྱ་གར་གྱིས་རྩ་ཁྲིམས་དོན་ཚན་37པའི་འོག་ལ། ནང་ཚན་35ཀ་པ་ཁ་སྣོན་གནང་སྟེ། ཀ་ཤི་མིར་གྱི་མི་མང་ཚོ་ལ་མངའ་སྡེའི་ནང་ལ་གཞུང་ཞབས་ཀྱི་ལས་ཀ་འགན་ལེན་དང་། མངའ་སྡེའི་ནང་ལ་ས་གཞིས་མཁར་དངོས་ཀྱི་བདག་དབང་ཐེ་བའི་གཏན་འཇགས་ཡུལ་མིའི་དམིགས་བསལ་གྱི་ཁེ་དབང་གནང་སྟེ། རྒྱ་གར་གྱི་ནང་ལ་ཁ་ཆེའི་མི་འབོར་ཆེ་བའི་མངའ་སྡེ་གཅིག་པུ་དེར་གནས་མུས་ཡིན་ཀྱང་། ད་རེས་རྒྱ་གར་གཞུང་གིས་ཇམ་མུ་ཀ་ཤི་མིར་མངའ་སྡེ་དེ་རྒྱ་གར་དབུས་གཞུང་གི་ཐད་ཀའི་དབང་སྒྱུར་འོག་ལ་འཇོག་རྒྱུའི་གསལ་བསྒྲགས་དེ་གནང་པའི་ཆུ་ཚོད་འགའ་ཞིག་གི་སྔོན་དུ། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཨོ་མར་ཨབ་དུ་ལ་དང་མེ་ཧ་བུ་བ་མུབ་ཐི་རྣམ་གཉིས་བཟང་བཙོན་གྱི་འོག་ལ་དོ་དམ་གནང་པ་སོགས་ཀྱི་དམ་དྲག་རིམ་པ་ཞིག་གནང་བའི་རྐྱེན་གྱིས། ཀ་ཤི་མིར་གྱི་སྲིད་དོན་ཚོགས་པ་ཁག་གི་འགོ་ཁྲིད་ཚོས་ཀ་ཤི་མིར་གྱི་དམིགས་བསལ་གནས་བབ་ཕྱིར་བསྡུ་བྱས་པའི་གནས་ཚུལ་འདི་ནི། རྒྱ་གར་གྱི་དམངས་གཙོའི་ལོ་རྒྱུས་ཀྱི་ནང་ལ་མུན་ནག་གི་ཉིན་མོ་ཞིག་ཡིན་པའི་སྐྱོན་བརྗོད་གནང་སྟེ། རྒྱ་གར་གཞུང་གི་ཐག་གཅོད་འདི་ལ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གྱི་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་གྱིས་རྒྱ་གར་གྱི་ཀ་ཤི་མིར་གྱི་དམིགས་བསལ་གནས་བབ་ཕྱིར་བསྡུ་གནང་རྒྱུའི་ཐག་གཅོད་འདི་ནི་ཁྲིམས་འགལ་ཡིན་པའི་སྐྱོན་བརྗོད་གནང་སྟེ། བྱ་ཐབས་གང་ཡོད་ཀྱི་ཐོག་ནས་ཁ་གཏད་བཅར་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེས་བོད་རིགས་གཙོ་བོར་གྱུར་པའི་མང་ཚོགས་ལ་ཆོས་འབྲེལ་དང་བླང་དོར་བཀའ་སློབ་གནང་པའི་གནས་ཚུལ་ས་གནས་ནས་ང་ཚོའི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ས་གནས་དད་ལྡན་མང་ཚོགས་རྣམས་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་གནང་སོང་། དེ་ཡང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ནང་། ད་ལྟའི་དུས་ཚོད་གཉན་འཕྲང་ཅན་འདི་དེ་སྔོན་དང་མ་འདྲ་བར་བོད་མི་རྣམས་ཕྱི་རྒྱལ་ཡུལ་གྲུ་གང་སར་ཁ་འཐོར་དུས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་གདོང་ལེན་བྱེད་དགོས་པ་དང་། དམིགས་བསལ་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་བོད་མི་ཚོས་སོ་སོའི་ཁྱིམ་ཚང་ནང་བོད་སྐད་བཀོལ་སྤྱོད་གནང་རྒྱུའི་ཐད་འགན་འཁུར་ཆེ་ཙམ་བཞེས་དགོས་པའི་སྐུལ་མ་གནང་སོང་། ང་རང་ཚོའི་བོད་མི་རིགས་གནས་དགོས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་ཆ་ཚང་ཞིག་གནས་དགོས་ཀྱི་ཡོད་རེད། དེ་གནས་པ་བྱེད་པ་ལ་ཡ་ཨ་ནི་ཅིག་ག་སོ་རེད། ད་རེ་བ་རྒྱབ་ས་ཟེར་ནས་མི་འདུག་རྩིས་སྤྲོད་བྱེད་ས་ཟེར་ནས་མི་འདུག་དེ་ང་རང་ཚོའི་ག་སོ་རེད། ད་མི་ཐོག་རྗེས་མ་རེད་བ། ག་འདྲ་ད་སོ་སོའི་རེད་བ། ང་རང་ཚོའི་ཕ་གི་ད་ལྟ་འཚར་ལོངས་བྱུང་བཞིན་པའི་ཕྲུ་གུ་བུ་ཕྲུག་རེད་བ། བུ་བུ་མོ་དེ་ཚོ་ཆགས་ཀྱི་འདུག་བ། ས་དེ་གས་ལ་ཡང་ང་རང་ཚོས་ད་ བོད་སྐད་བོད་ཡིག་ཤེས་པ་ཆགས་དགོས་དཔེ་གལ་ཆེན་པོ་རེད་ཤག། ཡང་རིན་པོ་ཆེ་མཆོག་ནས་མུ་མཐུད་གསུང་ཡག་ལ། རང་དབང་ལུང་པའི་ནང་གི་བོད་མི་རྣམས་བོད་མི་རིགས་ཀྱི་སྐུ་ཚབ་ནང་བཞིན་ཆགས་ཡོད་པ་དང་། བོད་ནང་གི་གནས་སྟངས་རྣམས་གཞན་དབང་གི་སྟབས་བསྟུན་ནས་བསྡད་དགོས་པ་ལས་ལུས་སྲོག་ཤོར་བའི་མཚམས་ལ་སླེབས་ཡོད་དུས། ང་ཚོ་རང་དབང་ལུང་པའི་ནང་གི་བོད་མི་ཚོས་སོ་སོ་རང་ཉིད་ཀྱི་ལྟོ་གོས་ཁོ་ན་ལ་མ་བསམ་ནས། བོད་བསྟན་སྲིད་མི་རིགས་ཀྱི་ཆེད་སེམས་ཤུགས་གཅིག་ཏུ་བསྒྲིལ་ནས་ཕྱག་ལས་གནང་རྒྱུ་དེ་གལ་གནད་ཆེན་པོ་ཡིན་པའི་སྐོར་ཡང་གསུངས་གནང་སོང་། ང་རང་ཚོ་སྤྱི་པ་དེར་གྱོང་རག་ན་ང་ཚོ་སྒེར་སོ་སོ་ནས་གྱོང་རག་གི་རེད་བ། སྤྱི་པ་གྱོང་རག་ཟེར་ཡང་ཉི་མ་གཅིག་གང་འདུག་ཅིག་གྱོང་རག་ཅིག་ད་ཨ་ནི་སྒེར་སོ་སོས་དེ་འདྲ་སྒྲུབ་ཐུབ་ཀྱི་ཡོད་པའི་བསམ་ཞིང་དགོངས་པ་བཞེས་ན་འདི་ནོར་བ་རེད་བ། སྤྱི་པའི་གྱོང་རག་དུས་སྒེར་སོ་སོའི་གྱོང་རག་གི་རེད། སྒེར་སོ་སོ་རག་དུས་བོད་མི་རིགས་བོད་མི་མང་ཚང་མ་ལ་གྱོང་རག་གི་རེད། སྤྱི་ཡོངས་ཐམས་ཅད་སྐྱོན་བྱས་ཡོད་མ་རེད་དེ། ཡིན་ནའི་ཡང་མཚམས་རེ་ག་སོང་ང་རང་ཚོ་འཐུས་ཤོར་འགྲོ་མ་སྲིད་ཀྱི་འགྲོ་མ་སྲིད་ཀྱི་ཡོད་མ་རེད་ཟེར་དེ་ཡིན་དུས་འདུག་ཟེར་དགོངས་པ་ཅིག་ཡོད་གལ་ཆེན་པོ་རེད། དེ་རིང་རིན་པོ་ཆེ་མཆོག་གིས་བཀའ་སློབ་གྲུབ་པ་དང་སྦྲགས། བོད་རིགས་དང་ཧི་མ་ལ་ཡའི་དད་ལྡན་མང་ཚོགས་རྣམས་ལ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་། གུ་རུའི་གཟུངས་སྔགས། འཇམ་པའི་དབྱངས་ཀྱི་གཟུངས་སྔགས། སྒྲོལ་མའི་གཟུངས་སྔགས་བཅས་བཀའ་དྲིན་སྩལ་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOAརླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་འཚོགས་ནས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བསླབ་གཞིའི་རྩ་འཛིན་ལག་ལེན་བསྟར་རྒྱུའི་གྲོས་ཆོད་བཞག་པའི་སྐོར། པད་མ་རྡོ་རྗེ་ལགས་ཚོགས་ཆེན་ལ་ཕྱིན་ནས་གནས་ཚུལ་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོའི་སྟེང་དུ། རྒྱལ་ཁབ་ལྔ་ནས་སླེབས་པའི་དགེ་རྒན་དང་འགན་འཛིན་61ཡིས། སྔོན་འགྲོ་ནས་གཞི་རིམ་བར་མའི་བར་གྱི་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་བསླབ་གཞིའི་རྩ་འཛིན་ཐད་བགྲོ་གླེང་གནང་ཞིང་། ཤེས་རིག་བཀའ་བློན་པད་མ་དབྱངས་སྐྱིད་ལགས་སྐུ་མགྲོན་གྱི་གཙོ་བོར་ཕེབས་ཡོད། ཕ་མ་ཚོ་ཡིན་པ་ཡིན་ནའི་ཅིག་ག་དུས་ཡིན་ན་ཡང་སོ་སོའི་བུ་ཕྲུག་མཉམ་དུ་ལ་ནི་བོད་སྐད་གཙང་མ་བཀོལ་ཡས་དེ་འབད་བརྩོན་ཞུ་དགོས་དེ་དཔེ་གནད་འགག་ཆགས་ཡོད། དེ་བཞིན་དུ་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2012ནས་བཟུང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མིའི་ཕྲུ་གུ་ཚོའི་ཆེད་དུ་བོད་ཀྱི་སྐད་ཡིག་སློབ་དེབ་རྩོམ་སྒྲིག་དང་བསླབ་གཞིའི་རྩ་འཛིན་གྱི་རགས་ཟིན་བཟོས་པ་ཡིན་ཟེར། དམིགས་བསལ་སྐུ་མགྲོན་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་ཡིས། ནུབ་ཕྱོགས་ཀྱི་བོད་མིའི་ཕྲུ་གུ་ཚོའི་ཁོར་ཡུག་གི་དབང་གིས་བོད་ཀྱི་སྐད་དང་རིག་གཞུང་ལ་ཁ་བྲལ་བ་ཆགས་པས། ཕ་མ་ཚོས་འབད་བརྩོན་གནང་དགོས་པ་གསུངས། ངའི་པཱ་ལགས་བོད་པ་རེད་ཟེར་གི། ངའི་ཨ་མ་ལགས་བོད་པ་རེད་ཟེར་གི་ཟེར་རུ་ཆེ། ཨ་ནི་ཁང་པའི་ནང་དུ་བ་ཅིག་དར་ལྕོག་རུ་ཞིག་བཏགས། དབུ་རུ་ཁ་ཤས་ཤིག་བསྒྲིགས། དེ་ནི་ད་ག་རེ་མ་གཏོགས་ཅིག་གི་བོད་པའི་ཞག་རྩི་རུ་བཅད་མེད་པ་ཆགས་ཀྱི་འདུག་བ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པའི་ཚོགས་འདུ་འདི་གི་སྟེང་དུ། བོད་ཀྱི་སྐད་ཡིག་སློབ་ཁྲིད་ཡར་རྒྱས་གཏོང་ཕྱོགས་ཐད་ལམ་སྟོན་དང་བགྲོ་གླེང་གནང་བ་དང་། དེ་བཞིན་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལག་ལེན་བསྟར་ཕྱོགས་ཀྱི་ཐད་ནས་གཏམ་བཤད་དང་བགྲོ་གླེང་གནང་ཡོད། བཟང་སྤྱོད་སྤེལ་ཟེར་དེ་ཁོས་ཅིག་དགེ་བ་སྒྲུབ་དགོས་རེད། མི་དགེ་བ་བྱེད་ཀྱི་ཡོད་མ་རེད་ལབ་པ་ཙམ་མ་ཡིན་པར། སོ་སོ་རང་གི་ཐོག་ནས་ཅིག་དགེ་བའི་རིགས་དེ་ལ་ཅིག་རིན་ཐང་ཡོད་པ་གལ་ཆེན་པོ་ཡིན་པ་མཐོང་། ཨ་ནི་མི་དགེ་བའི་རིགས་དེ་ལ་སྐྱོན་ག་རེ་ཡོང་གི་ཡོད་པ་དེ་མཐོང་། དེ་ནས་ཀྱི་ཐོག་ནས་ད་ཅིག་དགེ་བ་ལ་ཀུན་སྤྱོད་ཀྱི་ད་བློ་དེ་ཚོ་དེ་འབྱོངས། ཨ་ནི་དེ་ཅིག་སེམས་རྒྱུད་སོ་སོ་གཤིས་ལ་ད་ང་ཅིག་གོམས་གཤིས་ལ་སླེབས་པ། ཐེངས་འདིའི་ཚོགས་འདུའི་སྟེང་དུ་ད་རུང་ནིའུ་ཡོག་ས་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་མིང་ལ། ྋགོང་ས་ྋསྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བློ་གསལ་སྐྱེད་ཚལ་ཞེས་གསོལ་བ་དེ་དབུ་འབྱེད་གནང་བ་དང་། བློ་གསལ་སྐྱེད་ཚལ་སློབ་གྲྭའི་དུས་དེབ་ས་བོན་ཞེས་པ་འདོན་ཐེངས་གཉིས་པ་ཡང་ཤེས་རིག་བཀའ་བློན་གྱིས་དབུ་འབྱེད་གནང་བ་རེད། ཡོ་རོབ་ཀྱི་སྦེལ་ཇམ་དང་སུད་སི། ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲི་ཡ། བྱང་ཨ་རིའི་ས་གནས་མ་འདྲ་བ་ཁག་12ནས་ཕེབས་པའི་ཚོགས་བཅར་བ་རྣམས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་མཉམ་འཛོམས་ཀྱིས་བསླབ་གཞིའི་རྩ་འཛིན་རགས་ཟིན་ལ་མོས་མཐུན་བྱུང་བ་དང་། ཉིན་གཉིས་རིང་གི་ཚོགས་འདུ་གྲོལ་བའི་རྗེས་ཚེས་4གི་ཉིན་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་བྱང་ཨ་རིའི་བོད་ཡིག་སློབ་གྲྭའི་ཚོགས་འདུ་འཚོགས་པ་རེད། དོ་དགོང་གི་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་རླུང་འཕྲིན་དང་དྲ་ཐོག་གི་གསར་འགྱུར་ཆེད་སྒྲིག་ལེ་ཚན་རྣམས་ང་ཚོའི་དྲ་རྒྱ་www.voatibetan བརྒྱུད་ནས་གཟིགས་ཐུབ་ཀྱི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།